ད་ལྟ་གོང་དུ་རྣམ་པ་ཚོས་གནས་ཚུལ་གསན་གཟིགས་གནང་བ་ལྟར། རྒྱ་ནག་གིས་རྒྱལ་སྟོན་དུས་ཆེན་ཟེར་བའི་ཉིན་མོ་འདི་ལ། རྒྱལ་སྤྱིའི་ནང་ལ་རྒྱ་ནག་གི་དབང་སྒྱུར་ལམ་ལུགས་ལ་ངོ་རྒོལ་གྱི་ལས་འགུལ་རིམ་པ་ཞིག་བྱུང་ཡོད་པ་ལྟར། ཕྱོགས་མཚུངས་བཞུགས་སྒར་རྡ་རམ་ས་ལའི་ནང་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་གཞུང་འབྲེལ་གྱི་བསྒྲགས་གཏམ་ཞིག་སྤེལ་བ་དེའི་ནང་ལ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་གསར་འཛུགས་ཀྱི་ཉིན་མོ་འདི་ནི། བོད་རྒྱ་ཆེ་མི་མང་གིས་བོད་ཀྱི་ནང་ལ་རྒྱ་ནག་གིས་བཙན་འཛུལ་དང་དབང་སྒྱུར་བྱས་པའི་མྱ་ངན་གྱི་ཉིན་མོ་ཞིག་ལ་དྲན་གསོ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་སོགས་ཀྱི་སྐོར་ལ། བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེ་སྐུ་ཞབས་ཚེ་དབང་རྒྱལ་པོ་ལགས་ཀྱིས་སྒྲོག་སྦྱང་གནང་བའི་ཆ་ཤས་ཤིག་གཟིགས་རོགས་གནང་། ལོ་70་འཁོར་བའི་གི་དུས་དྲན་སྲུང་བརྩི་འདི་སྐབས་ལ་ཁོང་ཚོས་གི་ག་རེ་བྱས་ཡོད་ཟེར་ན། དམག་ཇུས་དང་མེ་མདའ་དང་། དེ་མེ་སྒྱོགས་དེ་འདྲ་དང་། གནམ་གྲུ་དང་། དམག་གི་གནམ་གྲུ་དང་དེ་འདྲ་ཤུགས་ཆེན་པོ་ཞེ་པོ་ཞིག་བཏོན་ཡོད་རེད། ག་རེ་སྟོན་གྱི་ཡོད་རེད་ཟེར་ན། རྒྱ་ནག་དེ་ཁོ་རང་ཚོས་གི་ལབ་པ་ནང་བཞིན་གྱི་བྱས་ཏེ་འཛམ་བུ་གླིང་གི་ཞི་བདེ་ནང་ལོགས་ལ་མཐུན་འགྱུར་གནང་བ་ལས་ལྡོག་སྟེ། འཇིགས་སྐུལ་གྱི་བྱེད་ཡས་ཀྱི་གནས་སྟངས་ཅིག་ཏུ་ཆགས་བསྡད་ཀྱི་ཡོད་རེད། པཎ་ཆེན་རིན་པོ་ཆེས་ག་རེ་ཞུས་ཡོད་རེད་ཟེར་ན། བོད་དེ་རྒྱ་ནག་གིས་བཙན་འཛུལ་བྱས་རྗེས་བོད་ལ་རྦད་དེ་ཁེ་ལས་གྱོང་ཆེ་ཞིག་མ་ཞིག་གང་བྱུང་ཡོད་མ་རེད། བྱས་དེ་གསལ་པོ་ཞེ་དྲག་རེད། དེའི་ནང་ལོགས་ལ་ད་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བཙན་འཛུལ་བྱས་པ་ནས་བྱས་རྗེས་བོད་མི་ས་ཡ་1་ལྷག་རྦད་དེ་སོ་སོའི་སྲོག་གི་འདས་གྲོངས་ཆགས་བསྡད་ཡོད་རེད། དགོན་སྡེ་ཁག་ཡིན་པར་བྱས་ན་6000་ལྷག་ཙམ་གཏོར་བཤིག་ཕྱིན་བསྡད་ཡོད་རེད། བོད་པའི་གི་སྐད་ཡིག་རེད། ཆོས་རེད། རིག་གཞུང་རེད། དེ་འདྲའི་ཐོག་ལ་རྦད་དེ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཡོད་རེད། མ་གཞི་དེའི་ཐོག་ལ་ཡར་རྒྱས་ཤིག་ཕྱིན་ཡོད་རེད་ཟེར་ན་རྒྱུན་ནས་ཕྱིན་ཡོད་མ་རེད།